ང་ཚོའི་མཛོད་ཁང་རེད། མཛོད་ཁང་ལ་ཅ་ལག་མང་པོ་ཡོད་རེད། དཔེར་ན། ཅོག་ཙེ་དང་སྐུ་ལྕག་ནག་པང་། རླུང་འཁོར། སྐུ་པར་གཅིག་དང་། པར་གསུམ་ཡོད་རེད། ཅོག་ཙེ་གཅིག་ཆེན་པོ་ཡོད་རེད། ལྔ་ཆུང་ཆུང་ཡོད་རེད། ང་ཚོའི་མཛོད་ཁང་ལ་ཅོག་ཙེ་ཆུང་ཆུང་མང་པོ་ཡོད་རེད། ཡིན་ན་ཡང་། ཅོག་ཙེ་ཆེན་པོ་གཅིག་མ་གཏོགས་ཡོད་མ་རེད། དེ་རྒན་ལགས་ཀྱི་ཆེད་དུ་རེད། ང་ཚོའི་མཛོད་ཁང་ལ་སྒེའུ་ཁུང་ཡང་གཅིག་ཡོད་རེད། དེ་སྒོ་ཡི་འགྲམ་ལ་ཡོད་རེད། ང་ཚོའི་མཛོད་ཁང་ལ་སྒོ་གཅིག་ཡོད་རེད། ཅོག་ཙེ་སྒང་ལ་དེབ་མང་པོ་ཡོད་རེད། ང་ལ་དེབ་ཁ་ཤས་ཡོད། ང་ཡི་གྲོགས་མོ་ལ་དེབ་མང་པོ་ཡོད་རེད། ང་ཚོ་ཚང་མ་ལ་སྨྱུ་གུ་ཡོད། ཡིན་ན་ཡང་། གློག་ཀླད་གཅིག་མ་གཏོགས་ཡོད་མ་རེད། གློག་ཀླད་དེ་རྒན་ལགས་ཀྱི་གློག་ཀླད་རེད།